ཡང་འཛམ་གླིང་ས་ཕྱོགས་ཀུན་ས་བཞུགས་པའི་རྒྱ་ཆེ་བའི་སྤུན་ཟླ་ལྷན་རྒྱས་དང་ད་ག་ནང་བཞིན་ངའི་ཡུ་ཊུབ་ཆེ་ནལ་ནང་གི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། ང་བློ་བཟང་ཡིན། ད་ལྟ་རྣམ་པ་ལྷན་རྒྱས་ཚོ་ལ་ཡ་ཨ་ནི་བོད་ཀྱི་ལོ་གསར་ཚེས་པ་2་དང་དེ་བཞིན་རྣམ་པ་ལྷན་རྒྱས་ཚོ་ལ་ཡ་ལོ་གསར་པ་འདི་ནང་ལོགས་ལ་ཡ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་ཡོད་པའི་བཀྲ་ཤིས་སྨོན་འདུན་ཞུ་ཡ་དང་། ཨ་ནི་ད་ལོ་གསར་པ་འདི་ནང་ལོགས་ལ་ཡ་ངའི་ཡ་མོ་ལྷན་རྒྱས་ཚོ་ལ་ཡ་དུས་སྤྲོ་པོ་ཡོང་ཆེད་དུ་ཨ་ནི་བརྩེ་བའི་གྲོགས་པོ་རྣམས་མཉམ་དུ། ཨ་ནི་གླུ་གཞས་ཤིག་རྣམ་པ་ཚོ་ལ་ཡ་ཕུལ་ཡ་ཡིན། ཨ་ནི་རྣམ་པ་ཚོ་དུས་སྤྲོ་པོ་ཡོད་སྨོན་འདུན་དང་ལོ་གསར་པ་འདི་ནང་ལ་ཡ་རྣམ་པ་ཚོ་ལ་ཨ་ནི་མང་པོ་བྱེད་ཡ་གི་རེ་བ་ཡོད། རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ཨ་ཅེ་ལ་ཅོ་ལ་ས་མ་ཅ་ལ་ས་ཅ་ཟོ་ཡ་ལ་ཨ་ཅེ་ལ་ཅོ་ལ་ས་མ་ཅ་ལ་ས་ཅ་ཡི་ཨ་ཅེ་ལ་ཅོ། ལ་ས་མ་ཅ་ལ་ས་ཅ་ཡོད། ལ་ས་རྒྱ་མཚོ་ཁ་ལ་ཆ་ཡོད། ཨ་ཅེ་ལ་ཅོ། ཆ་འདུག་ཨ་ཅེ་ལ་ཅོ། ཆ་མདོ་མ་ཅ་ཆ་མདོ་རི་ཆ། ཟོ་ཡ་ལ་ཨ་ཅེ་ལ་ཅོ། ཆ་མདོ་མ་ཅ་ཆ་མདོ་ཅ་ཡོད། ཆ་མདོ་ཆེ་གཉིས་པ་ནས་ཅ་ཡོད། ཨ་ཅེ་ལ་ཅོ། འདི་མ་དེ་ཨ་ནོ་སོ་སོ་གི་ཆ་ཡོད། ད་བུ་ལས་ཚ་ཚ། ཨ་ཁུ། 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 ཨ་ཅེ་ལ་ཅོ། ཨ་མདོ་མ་ཅ་ཨ་མདོ་རི་ཆ། ཟོ་ཡ་ལ་ཨ་ཅེ་ལ་ཅོ། ཨ་མདོ་མ་ཅ་ཨ་མདོ་ཅ་ཡོད། ཨ་ཅེ་ལ་ཅོ། ཨ་མདོ་ཆེ་གཉིས་མ་ཅ་ཅ་ཡོད། ཨ་མདོ་ཆེ་གཉིས་པ་ལ་ཅ་ཡོད། ཨ་ཅེ་ལ་ཅོ། ཨ་མདོ་ཆེ། ཡ་ལ་དོ།